ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་ད་འོ་ལས་དེ་ཡོད་ལ་ན་ད་དེ་ཡིན་ས་རེད། འཇིག་ལྟ་20་སྐོར་དེ་སླེབས་ཡོད་རོ། འཇིག་ལྟ་20་སྐོར། འཇིག་ལྟ་20་ཟེར་ཅིག་བཞག་གནང་གི་འདུག་དེ། ད་དེ་ཡིན་དུས་ཁ་སང་གི་མཚམས་དེ་འདི་རེད་ཤག་རྩ་བ་ཞུས་པས་ན་འདི་རེད་ཤག་ཁ་སང་གི་མཚམས་དེ། བདག་ནི་གཟུགས་ལྡན་མིག་ཏུ་གང་ཕྱིར་དང་། ཡོད་མིན་དེ་ཕྱིར་དེ་དོན་སྦྱོར་བ་མེད། གཞན་ནི་སྣང་ལྡན་མིག་ལྡན་ག་ས། གཞན་ནི་སྣང་ལྡན་གཞན་མིན་གཟུགས་ལྡན་ན། བདག་ནི་གཟུགས་ལས་དེ་ཉིད་གཞན་ཉིད་མེད། འོ་ད་དེ་ཁ་སང་དེ་འདི་རེད་ཤག་བདག་ཟེར་དེ་ག་འདྲ་ཅིག་ཡིན་པ། ད་ག་འདྲ་བདག་ཟེར་དེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་ཅིག་མ་གཏོགས་པའི་བདག་ཟེར་དེ་ཕུང་པོ་དང་རང་ངོས་ནས་གྲུབ་པའི་གི་བདེན་པ་ཅིག་མ་ཡིན་པ། ཕུང་པོ་ལས་དོན་གཞན་པའི་དེ་ནས་བདག་ཅིག་མ་ཡིན་པ། དེ་ནས་ཕུང་པོ་ལ་ཡང་བདག་ག་ས་བདག་དང་ཕུང་པོ་གཉིས་ཕྲད་པའམ་ལྡན་པ་དེ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། དེ་ནས་གཅིག་གིས་སྦྱོར་བ་ཅན་གང་ཟག་གཅིག་གིས་སྦྱོར་བ་དང་ལྡན་པ་ནང་བཞིན་བྱས་ནས་བདག་ཟེར་དེ་ག་རེ་ཟེར་དགོས་རེད། སོ་སོ་ནས་མེད་དེ་ཉིད་རེད་བ། བདག་དང་ཕུང་པོ་གཉིས་དོན་གཞན་པའི་གི་བདག་མེད་དེ་ཉིད། དེ་འདྲ་ཡིན་པ་ཡིན་ཙང་བདག་སྡོམ་རྒྱག་ཡོང་དུས་ག་ལ་བདག་ནི་གཟུགས་ལས་དེ་ཉིད་ངོ་བོ་ཉིད་ཀྱིས་གྲུབ་མེད་པ་རེད་བ། བདག་ནི་གཟུགས་ལས་དེ་ཉིད་གཞན་ཉིད་མེད་ལབ་དུས་ག་ལ་བདག་ནི་གཟུགས་ལས་ངོ་བོ་ཉིད་ཀྱིས་གྲུབ་པ་མ་ཡིན་པ། བདག་ཟེར་དེ་ཕུང་པོ་ལ་བརྟེན་ནས་གཟུགས་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་གདགས་གཞི་གཟུགས་ལས་དོན་གཞན་གྱི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། འོ་དེ་རེད། ད་དེ་ཡིན་དུས་ད་དེ་རིང་གི་རྩ་བ་དེ་ད་འཇིག་ལྟ་20་སྐོར་དེ་གསུང་གི་ཡོད་རེད། འཇིག་ལྟ་20་ཟེར་དུས་ག་ལ་ད་ང་ཚོ་ཕུང་པོ་བཞི་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་པོ་ལ་ཡ་ད་སོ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 ་གི་ག་རེ་ཟེར་བ་ཕྱིན་ཅི་ལོག་བློ་རེ་རེ་སྐྱེས་ནས་ད་དེ་ལ་ཡ་འཇིག་ལྟ་20་ཟེར་ནས་མིང་བཏགས་ཀྱི་ཡོད་རེད། ད་འཇིག་ལྟ་20་མིང་བཏགས་ཡ་དེ་རྩ་བ་འདི་རེད། གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད་བདག་ལ་གཟུགས་ཡོད་མིན། དེ་དག་རྣམ་ཤེས་ཕུང་ཀུན་ཤེས་བྱ་སྟེ། དེ་དག་བདག་ཏུ་ལྟ་བ་20་འདོད། ད་དེ་ཡིན་དུས་ང་ཚོ་ཕུང་པོ་ལྔ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ཞེས་ཕུང་པོ་ལྔ་ཡོད་རེད། ད་ད་ལྟ་ཕུང་པོ་དང་པོ་དེ་ག་རེ་རེད་ཟེར་ན་གཟུགས་ཀྱི་ཕུང་པོ། ད་ང་རང་ཚོ་ད་ལྟ་ཤ་རུས་གདོས་བཅས་ཀྱི་གཟུགས་ཀྱི་ཕུང་པོ་ཅིག་ཡོད་རེད་བ། འོ་ད་གཟུགས་ཀྱི་ཕུང་པོ་དེ་ད་འཇིག་ལྟ་20་བཞག་ཡོང་དུས་ག་ལ་གཟུགས་ཀྱི་ཕུང་པོ་དེ་རང་ངོས་ནས་གྲུབ་པའི་བདག་རེད་བསམ་པ། རེད་བ། རང་ངོས་ནས་གྲུབ་པའི་གི་བདག་ཏུ་གྲུབ་པ་ཟེར་ཅིག་འཛིན་པའི་འཛིན་པ་གཅིག་འཇིག་ལྟ་གཅིག་དེ་རེད། དེ་ནས་བདག་དེ་རང་ངོས་ནས་གྲུབ་པའི་ཕུང་པོ་དང་ལྡན་པ་ཡིན་པ་འཛིན་པའི་བློ་གཅིག་བྱས། དེ་ནས་གཟུགས་ལ་རང་གི་ཤ་རུས་གདོས་བཅས་ཕུང་པོ་གཟུགས་དེ་ལ་བདག་ཟེར་དེ་ཡུལ་སྟེང་ནས་གྲུབ་པའི་གི་བརྟེན་པ་རེད་ཟེར་ཅིག་ཡུལ་སྟེང་ནས་གྲུབ་པའི་གི་བདག་དེ་གཟུགས་ལ་བདག་དེ་ཡུལ་སྟེང་ནས་གྲུབ་པའི་བརྟེན་པ་རེད་ཟེར་གཅིག་བྱས། བརྟེན་པ་རེད་བསམ་པའི་གི་འཛིན་པ་གཅིག་བྱས། དེ་ནས་བདག་ལ་གཟུགས་དེ་ཡུལ་སྟེང་ནས་གྲུབ་པའི་བརྟེན་པ་རེད་བསམ་པ། བདག་ལ་གཟུགས་ཡུལ་སྟེང་ནས་གྲུབ་པའི་བརྟེན་པ། གཟུགས་ལ་བདག་ཡུལ་སྟེང་ནས་གྲུབ་པའི་བརྟེན་པ་རེད་བསམ་པའི་གི་འཛིན་པ། ད་བྱས་ནས་འཛིན་པ་བཞི་ཆགས་སོང་། འཛིན་པ་བཞི་གཟུགས་ཁོ་རང་ལ་བརྟེན་ནས་འཛིན་པ་ཕྱིན་ཅི་ལོག་བཞི་ཆགས་སོང་། ད་གཟུགས་དེ་རང་ངོས་ནས་གྲུབ་པའི་བདག་རེད་བསམ་པའི་བློ། རེད་བ། དེ་ནས་བདག་དེ་གཟུགས་རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ་རེད་བསམ་པ། གཟུགས་ལ་བདག་རང་ངོས་ནས་གྲུབ་པར་བརྟེན་པ་རེད་བསམ་པ། བདག་ལ་གཟུགས་རང་ངོས་ནས་གྲུབ་པར་བརྟེན་པ་རེད་བསམ་པ། འོ་ད་འཛིན་བསམ་པ་དེ། དེ་བློ་དེ་བཞི་དེ་ལ་ཕྱིན་ཅི་ལོག་བཞི་འཇིག་ལྟ་20་ཟེར་ལ། ད་འཇིག་ལྟ་ཟེར་དུས་ད་རང་རྒྱུད་ཀྱི་གཟུགས་རེད་བ། རང་རྒྱུད་ཀྱི་གཟུགས་དེ་དམིགས་ཡུལ་དུ་བཟུང་ནས་དེ་རང་ངོས་ནས་གྲུབ་པའི་བདག་རེད། རང་རྒྱུད་ཀྱི་བདག་དེ་ཉིད་ད་སོ་སོ་རྒྱུད་ཀྱིས་བསྡུས་པའི་བདག་ཁོ་རང་རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ་རེད་བསམ་པ། དེ་ནས་བདག་དང་གཟུགས་གཉིས་ལ་རང་ངོས་ནས་གྲུབ་པའི་བརྟེན་པ་རེད་བསམ་པའི་བློ་དེ་བཞི་དེ་ལ་ཡ་གཟུགས་ལ་བརྟེན་པའི་འཇིག་ལྟ་བཞི་དེ་རེད། རང་རྒྱུད་ཀྱིས་བསྡུས་པའི་གཟུགས་ལ་བརྟེན་པའི་འཇིག་ལྟ་བཞི། འོ་ད་དེ་འདྲའི་ཅིག་དེ་གཟུགས་ལ་བརྟེན་པའི་འཇིག་ལྟ་བཞི་ཧ་གོ་ནས་དེ་ནས་ཕར་སྦྱར་ཡ་རེད། རེད་བ། དེ་ནས་གཟུགས་བྱས། དེ་ནས་ཚོར་བ། ཚོར་བ་དེ་ཡང་ཚོར་བ་དེ་རང་ངོས་ནས་གྲུབ་པའི་བདག་རེད་བསམ་པ། འོ་བདག་དེ་རང་ངོས་ནས་གྲུབ་པའི་ཚོར་བ་དང་ལྡན་པ་རེད་བསམ་པ། ཚོར་བ་ལ་བདག་རང་ངོས་ནས་གྲུབ་པར་བརྟེན་པ་རེད་བསམ་པ། བདག་ལ་ཚོར་བ་རང་ངོས་ནས་གྲུབ་པར་བརྟེན་པ་རེད་བསམ་པའི་བློ་དེ་བཞི་དེ་ཚོར་བ་ལ་བརྟེན་པའི་འཇིག་ལྟ་བཞི་བྱས། དེ་ནས་མར་སྦྱར་རྒྱུ་རེད་རོ། ཚོར་བ་ད་འདུ་ཤེས་དེ་ནང་བཞིན་བྱས། འདུ་ཤེས་དེ་རང་ངོས་ནས་གྲུབ་པའི་བདག་རེད་བསམ་པ། བདག་དེ་རང་ངོས་ནས་གྲུབ་པའི་འདུ་ཤེས་དང་ལྡན་པ་རེད་བསམ་པ། རེད་བ། འདུ་ཤེས་ལ་བདག་རང་ངོས་ནས་གྲུབ་པའི་བརྟེན་པ་རེད་བསམ་པ། བདག་ལ་འདུ་ཤེས་རང་ངོས་ནས་གྲུབ་པར་བརྟེན་པ་རེད་བསམ་པའི་བློ་བཞི་དེ་ འདུས་བྱས་ལ་བརྟེན་པའི་འཇིག་ལྟ་བཞི་དེ་བྱས། ད་དེ་ནང་བཞིན་འདུས་བྱས། འདུས་བྱས། རྣམ་ཤེས་བྱས། དེ་རྣམ་ཤེས་དང་འདུས་བྱས་གཉིས་དེ་ལ་བཞི་བཞི་སྦྱར་ན་བཞི་བཞི་དང་ལྔ་བཞི་20་ཐམ་པ་རེད་བ། དེ་བཞི་དེ་20་དེ་ལ་ཡང་འཇིག་ལྟ་20་ཟེར་རེད། ད་རང་རྒྱུད་ཀྱི་ཕུང་པོ་དང་རང་རྒྱུད་ཀྱི་བདག་ལ་དམིགས་པའི་རང་ངོས་ནས་གྲུབ་པར་འཛིན་པའི་བློ་ཡིན་ཙང་འདི་འཇིག་ལྟ་20་ཟེར་དེ་འདྲ་བཏགས་ཡོད་རེད། དེ་ཡིན་དུས་ད་ང་ཚོ་ནམ་དེའི་སྔོན་ལ་མང་པོ་ཞུས་ཚར་སོང་ང་། དེའི་སྔོན་ལ་ཡང་འཇིག་ལྟ་20། འཇིག་ལྟའི་གང་ཟག་གི་བདག་མེད་གཏན་འབེབས་བྱེད་པའི་སྐབས་སུ། དེ་ནས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་གཅིག་ནང་ལོགས་ལ། དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ཟེར་གཅིག་ཡོད་རེད་བ། དེ་བཞིན་གཤེགས་པ་ག་འདྲ་ཅིག་ཡོད་རེད་ཟེར་དུས་ག་ལ། ཕུང་མེད་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཞེས་ནས་ད། དེ་བཞིན་གཤེགས་པ་སྐད་ཅིག་གིས་བདག་མེད་པར་སྒྲུབ་ཡག་གི་ད་དེའི་རྩ་བ་དེ་ནང་ལོགས་ལ་ཡང་བརྟག་པ་ལྔ་འདུག་བ། བརྟག་པ་ལྔ། ད་ལྟ་ང་ཚོ་འཇིག་ལྟ་20་བཞག་ཡོང་དུས་བརྟག་པ་བཞི་ཞེས་བཞག་གི་འདུག་བ། བརྟག་པ་བཞི་ཞེས། ད་ལྟ་དེ་ཕུང་མེད་ཕུང་པོ་ལས་གཞན་མིན་ཟེར་དུས་ག་ལ། ཕུང་མེད་ཟེར་དུས་ག་ལ། ཉེ་བར་ལེན་པའི་ཕུང་པོ་དེ་བདག་མ་ཡིན་པ། རེད་བ། ཕུང་མིན་ཕུང་པོ་ལས་གཞན་མིན་ཟེར་དུས་ཉེ་བར་ལེན་པའི་ཕུང་པོ་དེ་དང་སོ་སོ་རང་ཉིད་དོན་གཞན་དུ་མེད་པ། འབྲལ་མེད་དོན་གཞན་མ་ཡིན་པ་ཕུང་། དེ་ལ་དེ་མེད་དེ་ལྡན་མིན་ཟེར་དུས་ག་ལ། བདག་ལ། ད་དེ་བདག་ལ་ཕུང་པོ་དེ་ཡུལ་སྟེང་ནས་གྲུབ་པའི་བརྟེན་པ་མ་ཡིན་པ། ཕུང་པོ་ལ་བདག་ཡུལ་སྟེང་ནས་གྲུབ་པའི་བརྟེན་པ་མ་ཡིན་པ་ཞེས་གཉིས་བྱས། ད་ཡང་སྒང་འགྲོ་སོང་སྒང་ལ་གཉིས་བྱས་ནས་བཞི་སོང་། བརྟག་པ་བཞི་ཀ་བརྟག་པ་ལྔ་ཡོད་རེད། འདི་ལ་གང་ཟག་བདེན་མེད། དེ་བཞིན་གཤེགས་པ་བདེན་པ་མེད་པར་བསྟན་པའི་དེ་ལ་རིགས་པ་ལྔ་གི་སྒོ་ནས་དེ་བཞིན་གཤེགས་པ་བདེན་མེད་སྒྲུབ་ཡ་ཅིག་གསུངས་འདུག་བ། དེ་ཡིན་དུས་ག་ལ་བརྟག་པ་ལྔ། བརྟག་པ་ལྔ་དེ་ག་རེ། ཕུང་པོ་བདག་མ་ཡིན་པ། ཕུང་པོ་ལས་དོན་གཞན་པའི་བདག་མེད་པ། དེ་ནས་ཕུང་པོ་ལ་བདག་རང་ངོས་ནས་གྲུབ་པའི་བརྟེན་པ་མ་ཡིན་པ། བདག་ལ་ཕུང་པོ་རང་ངོས་ནས་གྲུབ་པའི་བརྟེན་པ་མ་ཡིན་པ། དེ་ནས་བདག་དེ་ཕུང་པོ་རང་ངོས་ནས་གྲུབ་པའི་བདག་དེ་རང་ངོས་ནས་གྲུབ་པའི་ཕུང་པོ་དང་ལྡན་པ་མ་ཡིན་པ་བྱས་ནས་བརྟག་པ་ལྔ་གི་ཐོག་ནས་དེ་ནས་བདག་མེད་གཏན་འབེབས་བྱས་ཏེ་བྱས། གང་ཟག་བདག་མེད་གཏན་འབེབས་བྱས་ཏེ་གསུངས་འདུག་བ། ད་ད་ལྟ་དེ་འཇིག་ལྟ་20་བཞག་ཡོང་དུས་ག་ལ་ད་དཔྱད་པ་བཞི་འདུག་བ། གཟུགས་དེ་རང་ངོས་ནས་གྲུབ་པའི་བདག་མ་ཡིན། རང་ངོས་ནས་གྲུབ་པའི་གི། ད་འཇིག་ལྟ་20་བཞག་ཡོང་དུས་གཟུགས་དེ་རང་ངོས་ནས་གྲུབ་པའི་བདག་རེད་འཛིན་པའི་འཛིན་པ། འོ་བདག་ནི་རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ་འཛིན་པའི་འཛིན་པ། འོ་བདག་ལ་གཟུགས་ལ་བདག་རང་ངོས་ནས་གྲུབ་པ་བརྟེན་པ་ཡིན་པ་འཛིན་པའི་བརྟེན་པ། ད་གཟུགས་ལ་བདག་རང་ངོས་ནས་གྲུབ་པ། བདག་རང་ངོས་ནས་གྲུབ་པའི་བརྟེན་པ་རེད་བསམ་པའི་གི་ད་འཛིན་པ། བདག་ལ་གཟུགས་རང་ངོས་ནས་གྲུབ་པའི་གི་ཚུལ་བསྟན་པ་རེད་བསམ་པའི་གི་འཛིན་པ་གཅིག་བྱས། དེ་ནས་ད་དེ་བཞི་དེ་ལ་བརྟག་པ་བཞི་འདུག་བ། བརྟག་པ་བཞི། བརྟག་པ་བཞི་ཟེར་བ་རེད། ད་འཛིན་པ་བཞི་བྱས། འཛིན་པ་ཕྱིན་ཅི་ལོག་བཞི་དེ་ལ་འཇིག་ལྟ་བཞི་བྱས་རེད། རེད་བ། འཇིག་ལྟ་བཞི། འོ་འཇིག་ལྟ་བཞི་དེ། གཟུགས་ལ་འཇིག་ལྟ་བཞི་བཞག་པ་ནང་བཞིན་དེ་ཕྱི་མ་བཞི་པོ་དེ་ལ་ཡང་འཇིག་ལྟ་བཞི་བཞག་ན་ལྔ་བཞི་20་རེད་བ། འོ་ད་དེ་གསུང་གི་ཡོད་རེད། ད་དེ། དབུ་མ་འཇུག་པའི་སྐབས་ལ་ཡང་འཇིག་ལྟ་20་བཞག་ཡོང་དུས་དེ་འདྲ་བཞག་གནང་གི་འདུག་བ། ད་དེ་ཡིན་དུས། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ཡ་གི་ངས་ཞུ་ཡ་སྔོན་དེ་ཞུ་ཡ་དེ། བདེ་བར་གཤེགས་པ་བཅོམ་ལྡན་འདས་བདེན་མེད་བསྟན་པའི་གི་རིགས་པ་དེ་ལ་ཡང་རིགས་པ་ལྔ་གི་སྒོ་ནས་བཅོམ་ལྡན་འདས་བདེན་པར་མེད་པ་སྒྲུབ་ཡ་དེ་རིགས་པ་ལྔ་གི་སྒང་འགྲོ་རེད་བ། ད་ནི། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གི་ད་རྩ་བའི་གི་གཞུང་ནང་ལོགས་ལ་ཡང་། འཇིག་ལྟ་20འི་སྐོར་དེ་ག་རེ་ན་ཡོད་རེད་ཟེར་ན། ད་ངེད་ཀྱིས་མཐོང་བ་དེ་ད་དེ་དེ་རེད། ག་རེ་ཟེར་བ་རེད། འཇིག་ལྟ་20་བཞག་ཡ་དེ་ད་དེ་རེད། ག་རེ་ཟེར་བ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་བཤེས་སྤྲིང་ནང་ལོགས་ལ་གསུངས་འདུག་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་བཤེས་སྤྲིང་དེ་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། གཟུགས་ནི་བདག་མ་ཡིན་ཞེས་གསུངས་དེ་དག་གཟུགས་ལ་ལྡན་མིན། གཟུགས་དང་ལྡན་མིན་གཟུགས་ལ་བདག་གནས་མིན། བདག་ལ་གཟུགས་གནས་མིན། ག་རེ་ཟེར། བདག་ལ་གཟུགས་མི་གནས་ཏེ་དེ་བཞིན་དུ། ཕུང་པོ་ལྷག་མ་བཞི་ཡང་དེ། ཕུང་པོ་ལྷག་མ་བཞི་ཡང་སྟོང་ལྡོག་བགྱིད་གསུངས་འདུག་ཕུང་པོ་ལྷག་མ་བཞི་ཡང་སྟོང་ལྡོག་བགྱིད། ད་དེ་གསུངས་འདུག་གཟུགས་བདག་མ་ཡིན་པ། ད་ད་ལྟ་འདིར་ད་མགོན་པོ་ཀླུ་སྒྲུབ་མཛད་པའི་བཤེས་པའི་སྤྲིང་ཡིག་ནང་ལོགས་ལ་འཇིག་ལྟ་20་བཞག་ཡོང་དུས། འཇིག་ལྟ་20་དང་འཇིག་ལྟ་20་ཟེར་དེ་ཕྱིན་ཅི་ལོག་བཞི་བྱས། ད་ཕྱིན་ཅི་མ་ལོག་པ་བཞི་དེ་ད་སྐྱེ་དགོས་ཀྱི་རེད་ཟེར། ཕྱིན་ཅི་ལོག་བཞི་དེ་དེ་འདྲ་ཅིག་རེད། དེ་འདྲ་ཕྱིན་ཅི་མ་ལོག་པ་ཟེར་དུས་དེའི་སྟོང་པ་རྟོགས་པའི་བློ་དེ་ལ་ཡང་ཕྱིན་ཅི་མ་ལོག་པའི་བློ་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་གཟུགས་ནི་བདག་མ་ཡིན། གཟུགས་རང་ངོས་ནས་གྲུབ་པའི་བདག་མ་ཡིན། རེད་བ། སྤྱིར་བཏང་ཐ་སྙད་དུ་གཟུགས་རང་ངོས་ནས། གཟུགས་དེ་རང་ངོས་ནས་གྲུབ་པ་འཛིན། གཟུགས་དེ་རང་ངོས་ནས་གྲུབ་པའི་བདག་འཛིན་པའི་འཛིན་པ་དེ་ལ་འཇིག་ལྟ་བཞག་དགོས་ཀྱི་རེད་མ་གཏོགས། གཟུགས་ཐ་སྙད་དུ་ཡོད་པ་ཁོ་རང་གཟུགས་བདག་མ་ཡིན་འཛིན་པ་ཙམ་གྱིས་འཇིག་ལྟ་ཆགས་ཀྱི་མི་འདུག་བ། འོ་ད་གཟུགས་ནི་བདག་མ་ཡིན་ཏེ་ཟེར་ཏེ་རང་ངོས་ནས་གྲུབ་པའི་གཟུགས་ནི་རང་ངོས་ནས་གྲུབ་པའི་བདག་མ་ཡིན་པ། བདག་མ་ཡིན་ཏེ་གསུངས་དེ་དག་ད་བཅོམ་ལྡན་འདས་ཀྱིས་མདོའི་ནང་ལ་གསུངས་ཡོད་རེད་ཟེར་བ། འོ་གསུངས་དེ་དག་གཟུགས་དང་ལྡན་མིན། གཟུགས་དང་ལྡན་མིན་ཟེར་དུས་ག་ལ་ བདག་དེ་གཟུགས་དང་རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ་མིན་པ། གཅིག་འགྲོ་སོང་། བདག་དེ་རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ་མ་ཡིན་པ། གཟུགས་ལ་བདག་གནས་མིན་ཟེར་དུས་ག་ལ་གཟུགས་ལ་བདག་རང་ངོས་ནས་གྲུབ་པའི་གནས་པ་མིན་པ་བརྟེན་པ་མིན་པ། བདག་ལ་གཟུགས་རང་ངོས་ནས་གྲུབ་པའི་གནས་པའམ་བརྟེན་པ་མིན་པ། དེ་བཞིན་དུ་ཕུང་པོ་ལྷག་མ་བཞི་ཡང་སྦྱར་ནས། ཕུང་པོ་ལྷག་མ་བཞི་ལ་ཡང་སྦྱར་ནས་དེ་གི་སྟོང་པ་རྟོགས་པར་གྱིས་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལོགས་ལ་རྒྱལ་པོ་ལ་གསུངས་བཞག་པ་འདི་རེད། ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་གྱིས། ཕུང་པོ་ལྷག་མ་བཞི་ཡང་དེ་ལ་སྦྱར་བྱས་ནས་ཕུང་པོ་ལྷག་མ་བཞི་ཡང་རང་ངོས་ནས་གྲུབ་པའི་བདག་མ་ཡིན་པ། རེད་བ། རང་ངོས་ནས་གྲུབ་པའི་གཟུགས་དང་ལྡན་པ། ད་རང་ངོས་ནས་གྲུབ་པའི་གི་བདག་མ་ཡིན་པ། དེ་ནས་བདག་ལ་ཡང་ད་ཚོར་བ་ཡིན་ནའི་འདུ་ཤེས་ནི་དེ་ཚོ་སྦྱར་ནས་དེ་ཚོ་རང་ངོས་ནས་གྲུབ་པའི་གི་ད་བདག་གང་ཟག་ཁོ་རང་རང་ངོས་ནས་གྲུབ་པའི་གི་སྟོང་པ་རྟོགས་པར་གྱིས་གསུངས་འདུག་འོ་ད་དེ་བཤེས་སྤྲིང་དེ་གི་ཚིག་དེ་རེད། འོ་ད་ད་ལྟ་དེ་འཇུག་པའི་གི་ཚིག་དེ་འདི་རེད་བ། གཟུགས་བདག་མ་ཡིན་རེད་བ། གཟུགས་བདག་མ་ཡིན་བདག་ནི་གཟུགས་རྟེན་མེད། གཟུགས་ལ་བདག་མེད་བདག་ལའང་གཟུགས་ཡོད་མེད། དེ་དག་རྣམ་ཤེས་ཕུང་ཀུན་ཤེས་བྱ་སྟེ། དེ་དག་བདག་འདོད་ལྟ་བ་20་འདོད། ལྟ་བ་20་ཟེར་དུས་ག་ལ་ཕྱིན་ཅི་ལོག་20་དེ་ཕུང་པོ་ལྔ་ལ་ཡང་འཛིན་པ་ཕྱིན་ཅི་ལོག་བཞི་བཞི་བཞི་བཞག་ནས་རེད་བ། ཕུང་པོ་ལྔ་ལ་ཡང་འཛིན་པ་ཕྱིན་ཅི་ལོག་བཞི་བཞི་བཞག་ཡོང་དུས་ད་བཞི་བཞི་ལྔ་བཞི་20་དེ་འཇིག་ལྟ་20་ཟེར་བ་རེད་བ། ད་འཇིག་ལྟ་20་དེ་ཡང་ནི་མེད་པར་བཟོ་ཡ་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིང་ཡིག་ནང་ལོགས་ལ་ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་གྱིས་གསུངས་པ་ནང་བཞིན་བྱས་ནས་ཕུང་པོ་ལྷག་མ་ད་གཟུགས་ཀྱི་ཕུང་པོ་ནས་ཡ་གི་རྣམ་ཤེས་ཕུང་པོ་བར་གྱི་ཕུང་པོ་བཞི་ཕུང་པོ་ལྔ་ཡོད་རེད་བ། དེ་ཚོ་ད་བདག་མེད་པའི་ད་རང་ངོས་ནས་གྲུབ་པའི་གི་སྟོང་པ་རྟོགས་པར་གྱིས། ད་རང་ངོས་ནས་གྲུབ་པའི་སྟོང་པ་རྟོགས་པར་གྱིས་བྱས་ནས་རང་ངོས་ནས་གྲུབ་པའི་སྟོང་པ་རྟོགས་པ་ཡིན་ན་ག་རེ་ཡོང་གི་ལབ་ན་འཇིག་ལྟ་20་དེ་འཇོམས་ཐུབ་ཀྱི་ཡོད་རེད་རོ། ཕྱིན་ཅི་ལོག་བཞི་ཕྱིན་ཅི་ལོག་20་དེ་ད་དེའི་ཕུང་པོ་ལྔ་པོ་དེ། ཕུང་པོ་ལྔ་པོ་དེ་རང་ངོས་ནས་གྲུབ་པའི་གི་སྟོང་པ་རྟོགས་པ་ཡིན་ན། དེ་ནས་རང་ངོས་ནས་གྲུབ་པའི་སྟོང་པ་རྟོགས་པ་ཡིན་ན། དེ་ལ་བརྟེན་པའི་གི་རང་ངོས་ནས་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་ལྟ་བ་20་དེ་འཇོམས་ཐུབ་ཀྱི་ཡོད་རེད། ད་བཤེས་སྤྲིང་ནང་ལོགས་ལ་སྟོང་རྟོགས་གྱིས་ཟེར་རྒྱུ་མཚན་དེ་རེད། ད་ད་ལྟ་འཇུག་པའི་ནང་ལོགས་བྱས་ན་འཇིག་ལྟ་20་ངོས་འཛིན་ནས་ད་འཇིག་ལྟ་20་འཇོམས་བྱེད་ཀྱི་བློ་དེ་ག་རེ་རེད་ཟེར་ན། ད་འཇོམས་བྱེད་བློ་དེ་ད་རྩ་བ་ཕྱི་མ་དེ་རེད་བ། རྩ་བ་ཕྱི་མ་དེ་ག་རེ། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། རེད་བ། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། བཅོམ་དག་གང་དང་ལྷན་ཅིག་འཇིག་གྱུར་པ། འཇིག་ཚོགས་སྟ་རེ་ལྷུན་སྟུག་ལ་གནས་པའི། རྩེ་མོ་མཐོ་བར་གྱུར་པ་དེ་དག་གོ། ད་ཅིག་གིས་སྟ་རེ་ཟེར་དུས་ག་ལ་འཇིག་ཚོགས་ལ་ལྟ་བའི་གི། ད་འཇིག་ཚོགས་ལ་ལྟ་བའི་ལྟ་བ་ཕྱིན་ཅི་ལོག་རེད་བ། ལྟ་བ་ཕྱིན་ཅི་ལོག་དེ། ད་ཅིག་གིས་འཇིག་ཚོགས་ལ་ལྟ་བའི་ལྟ་བ་ཕྱིན་ཅི་ལོག་ད་ང་ཚོ་ཡིན་ན་འཇིག་ལྟ་20་དེ་རེད་བ། འཇིག་ལྟ་ཟེར་རེད་བ། འཇིག་ལྟ་དེ་རྦད་དེ། དཔེ་ལ་ང་རང་ཚོ་ཆ་བཞག་པས་ན་རི་འདྲ་བོ་ཆ་བཞག་པས་ན་རི་རྦད་དེ་སེར་བ་ཆགས་པའི་རི་ཟེར་བཟོ་བཞག་པས་ན། སེར་བ་ཆགས་པའི་རི་ཟེར་དུས་ག་ལ། དུས་ཚོད་མང་པོ་ཅིག་བསྐལ་པ་མང་པོ་ཅིག་ལ་མར་ཆགས་བསྡད་ཡ་རི་ཅིག་ལ་མཁྲེགས་པོ་ཞེ་པོ་ཅིག་ཡོང་གི་རེད་བ། རི་ཟེར་དུས་རི་མཁྲེགས་པོ་རྦད་དེ་གང་བྱུང་མང་བྱུང་གིས་ད་རི་ཕར་ཅིག་གི་རྩ་སྐོར་བཏང་དགོས་བྱུང་གཏོར་མ་ཐུབ་ཡ་གི་རི་མཁྲེགས་པོ་ཅིག་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་འཇིག་ཚོགས་ལ་ལྟ་བའི་ལྟ་བ་དེ་ཚོ་རྦད་དེ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མར་ཡོང་བསྡད་ཡ་ཅིག་རེད་བ། རྦད་དེ་ག་རེ་ཟེར་བ་ད་དེ་ལ་ཡ་གཉེན་པོ་བསྟེན་མ་བྱུང་བའི་བཟོ་ཅིག་རེད་བ། བདག་མེད་རྟོགས་པའི་འཇིག་ལྟ་གི་བདག་འཇིག་ལྟ་དེ་ཉིད་ཀྱི་བློ་དེ་འཇོམས་བྱེད་ཀྱི་གཉེན་པོ་དེ་སྐྱེ་མ་མྱོང་བ་ཡིན་དུས་ཁོ་དཔེ་ཞེ་པོ་མཁྲེགས་པོ་ཆགས་བསྡད་ཡ་ཅིག་ཡོང་གི་རེད་བ། དེ་ཡིན་དུས་སྟ་རེ་བདག་མེད་སྟ་རེ་ཟེར་གི་འཇིག་ཚོགས་ལ་ལྟ་བའི་ལྟ་བ་20་དེ་རེད། དེ་རྦད་དེ་སྟ་རེ་རྦད་དེ་ལྷུན་སྟུག་རྦད་དེ་ལྷུན་པོ་རྦད་དེ་མཁྲེགས་པོ་རྦད་དེ་སྟུག་པོ་ཅིག་གནས་པའི་གི་ད་གནས་པ་དེ་འཇིག་ཚོགས་20་བྱས་རེད་བ། འཇིག་ལྟ་དེ་བྱས། འཇིག་ལྟ་20་གི་རྩེ་མོ་ལ་གནས་དེ་ཉིད་ཀྱི་ད་འཇིག་ལྟའི་གི་རྣམ་གྲངས་བཞག་པས་ན་རྩེ་མོ་མཐོ་བར་གྱུར་པ་20་དེ་བྱས། རེད་བ། རྩེ་མོ་མཐོ་བར་གྱུར་པ་20་དེ་བྱས། འཇིག་ལྟ་ལབ་དུས་སྤྱི་ཡོངས་ཀྱི་ད་རི་འདྲ་པོ་དཔེ་མཁྲེགས་པོ་རེད་བ། རྦད་དེ་སེར་བ་ཆགས་པའི་རི་ལབ་དུས་མཁྲེགས་པོ་དེ་འདྲའི་ལྷུན་པོ་རྦད་དེ་རིལ་རིལ་རེད་བ། རི་མཁྲེགས་པོ་ལྷུན་པོ་ཟེར་དུས་དཔེ་རིལ་རིལ་འདྲ་བོ་རེད་བ། རིལ་རིལ་འདྲ་བོ་དེ་འདྲའི་ཅིག་གི་རྦད་དེ་གནས་དེ་ཟེར་དེའི་གི་རྩེ་མོ་ལ་ཡོད་དེ་གི་འཇིག་ལྟ་དེ་ལ་ཡང་འཇིག་ལྟ་20་བཞག་གི་ཡོད་རེད་བ། ད་འཇིག་ལྟ་20། དེ་འདྲ་བའི་གི་ལྷུན་པོ་དེའི་རྩེ་ལ་གནས་ཏེ་རྩེ་མོ་ལ་གནས་པའི་གི་འཇིག་ལྟ་20་དེ་འཇོམས་བྱེད་དེ་ག་རེ་ཟེར་ན་སྟ་རེ་བདག་མེད་རྟོགས་པའི་རྡོ་རྗེ། བདག་མེད་རྟོགས་པའི་རྡོ་རྗེ་ཟེར་ཡ་དེ་འཇིག་ལྟ་20་དེ་གི་ཕྱིན་ཅི་ལོག་དེ་ཉིད་ཀྱི་ཞེན་ཡུལ་མེད་པར་རྟོགས་པའི་བློ། བདག་མེད་རྟོགས་པའི་བློ་ཅིག་ཡོད་རེད་བ། ད་དེ་གི་འཇོམས་འགྲོ་གི་ཡོད་རེད། དེ་མེད་པ་བཟོ་གི་ཡོད་རེད་བ། དཔེར་ན་ང་རང་ཚོ་རྡོ་རྗེ་འདྲ་པོ་ཡིན་ན་ ད་དཔེ་དེ་རི་མཁྲེགས་པོ་ག་ཚོད་ཡིན་ན་རྡོ་རྗེ་ཟེར་ཡ་ཅིག་ལྕགས་ནས་གྲུབ་པའི་གི་རྡོ་རྗེ་ཟེར་ཡ་ཅིག་ཡོད་རེད་བ། ཕར་ཕྱོགས་ཚུར་གནོད་མ་ཐུབ་ཡ་ཕར་འཇོམས་བྱེད་ཀྱི་ད་ཅིག་གི་གཉེན་པོ་ཅིག་ལ་ཡ་རྡོ་རྗེ་ཟེར་གི་འདུག་རེད་བ། རི་མཁྲེགས་པོ་གཤག་དགོས་ཡིན་ན། ད་ཅིག་གི་ལྕགས་རྡོ་ལྕགས་ཀྱི་རྡོ་ད་ལྕགས་ལས་གྲུབ་པའི་གི་རྡོ་རྗེ། ཅིག་གི་རྐྱེན་གཞན་གྱི་ཚུར་ད་ཅིག་གི་བྲག་དང་དེ་ཚོ་ཚུར་གནོད་མ་ཐུབ་ཕར་འཇོམས་བྱེད་ཀྱི་གཉེན་པོ་ཅིག་ལ་ཡ་རྡོ་རྗེ་ལབ་ཀྱི་འདུག་དེ་ཡིན་དུས་ག་ལ་དེ་ནང་བཞིན་བྱས་ནས་བདག་མེད་རྟོགས་པའི་བློ་དེ་འཇིག་ལྟ་ཉེར་ཞི་གི་ཚུར་གནོད་མི་ཐུབ་ཡ། འཇིག་ལྟ་ཉེར་ཞི་ཕར་རྩ་བ་ཉིད་ནས་རྩ་བཀོག་འདྲ་བོ་བཏང་མཁན་དེ་བདག་མེད་རྟོགས་པའི་རྡོ་རྗེ་རེད། བདག་མེད་རྟོགས་པའི་གི་བློ་རྡོ་རྗེ་ལྟ་བུ་དེ་ཉིད་ཀྱིས་དེ་ནས་ད་འཇིག་ལྟ་ཉེར་ཞི་རེད་བ། འཇིག་ལྟ་ཉེར་ཞི་དཔེ་ནི་བཅོམ་ལ་དཔེ་ནི་བཅོམ་ནས་རྩ་བ་ནས་མེད་པ་བཟོ་ཡ་དེ་སུས་བཟོ་གི་རེད་ལབ་ན། ད་བདག་མེད་པ་རྟོགས་པའི་བློ་བདག་མེད་རྟོགས་པའི་བློ་རྡོ་རྗེ་ལྟ་བུ་རྡོ་རྗེ་ལྟ་བུ་བདག་མེད་རྟོགས་པའི་བློ་དེ་བཟོ་གི་ཡོད་རེད་ཟེར་གྱི་རེད་དོ། དེ་ཡིན་ས་རེད། དེ་དོ། སྟ་རེ་བདག་མེད་རྟོགས་པའི་རྡོ་རྗེ་ཡིས། བཅོམ་བདག་གང་དག་ལྷན་ཅིག་འཇིག་གྱུར་པ། ཇི་ཙམ་སྟ་རེ་ལྷུན་སྟུག་ལ་གནས་པའི། རྩེ་མོ་མཐོ་བར་གྱུར་པའི་དེ་དག་གོ། བྱས་ཙང་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལ་ཡོད་པ་ནང་བཞིན་བྱས་ནས་ཕུང་པོ་ལྷག་མ་བཞི་ཡང་སྟོང་རྟོགས་བགྱིས་ཟེར་དུས་ག་ལ་ཕུང་པོ་བཞི་ལྔ་པོ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པ་ཡིན་ན། རེད་བ། རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པ་ཡིན་ན། འཇིག་ལྟ་དེ་རང་ངོས་ནས་གྲུབ་པ་རང་གི་ཕུང་པོ་དང་རང་རྒྱུད་ཀྱི་ཕུང་པོ་དང་རང་ཉིད་ལ་དམིགས་པའི་གི་རང་ངོས་ནས་གྲུབ་པར་འཛིན་པའི་བློ་དེ་འཇོམས་ཐུབ་ཀྱི་ཡོད་རེད། དེ་འཇོམས་པ་ལ་བརྟེན་ནས་དེ་ནས་དེ་འཇོམས་འགྲོ་དུས་རེད་བ། དཔེ་རྩ་བ་འདྲ་བོ་དེ་ང་ཚོ་རི་འདྲ་བོ་དེ་འཇིག་ལྟ་རེད་བ། འཇིག་ལྟ་ལ་གནོད་ཡོང་དུས་ག་ལ་དེ་ནས་སྐྱེ་བའི་གི་ད་འཇིག་ལྟ་ཉེར་ཞིའི་རྣམ་གཞག་ཅིག་ཡོད་རེད་བ། འཇིག་ལྟ་ཉེར་ཞིའི་རྣམ་གཞག་དེ་རྩ་བ་ཉིད་ནས་ཕར་འཇོམས་འགྲོ་ཡ་ཅིག་རྩ་བ་ལ་གནོད་ཡོང་དུས་ཡལ་ག་གནོད་ཡ་དེ་ད་གོ་རྟེན་འབྲེལ་ཆོས་ཉིད་རེད་བ། རྩ་བའི་གི་དཔེར་ན་ཤིང་སྡོང་མ་སོང་ནས་ཤིང་སྡོང་གི་རྩ་བ་ལ་གནོད་སོང་ན་ཤིང་སྡོང་དེ་སྐྱེས་པའི་ཡལ་ག་དེ་ཚོ་གང་ག་ལ་གནོད་ཡ་ཅིག་ཡོང་གི་རེད་བ། དེ་ཡིན་དུས་ག་ལ། བཅོམ་བདག་གང་དག་ལྷན་ཅིག་འཇིག་གྱུར་པ་ཟེར་ཡ་གི་རྒྱུ་མཚན་གཅིག་དེ་འདྲ་ཡིན་ས་རེད། འཇིག་ཚོགས་ལ་ལྟ་བའི་རི་བོ་དེའི་སྒང་རྩེ་མོ་ལ་གནས་དེ་ཉིད་ཀྱི་འཇིག་ལྟ་ཉེར་ཞི་པོ་དེ་སུས་འཇོམས་གི་ལབ་ན། རྩ་བའི་གི་འཇིག་ལྟ་དེའི་ཞེན་ཡུལ་རང་ངོས་ནས་གྲུབ་པ་རང་རྒྱུད་ཀྱི་ཕུང་པོ་དང་རང་ཉིད་གཉིས་པོ་དེ་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་གི་ཞེན་ཡུལ་རང་ངོས་ནས་མི་འདུག་བསམ་པའི་གི་རྟོགས་པའི་བློ་དེ་ཉིད་ཀྱིས་འཇིག་ལྟ་མེད་པ་བཟོ་ཐུབ་ཀྱི་ཡོད་རེད། འཇིག་ལྟ་དེ་མེད་པ་བཟོས་དུས་དེའི་རྩ་བ་ག་རེ་ཟེར་བ་ད་དེའི་རྩེ་མོ་ལ་གནས་པའི་གི་འཇིག་ལྟ་ཉེར་ཞི་ཐམས་ཅད་འཇོམས་ཐུབ་པ་ཡིན་ཙང་ལྷན་ཅིག་འཇིག་གྱུར་པ་ཟེར་དེ་ཡིན་ས་རེད་རོ། ལྷན་ཅིག་འཇིག་གྱུར་པ་ཟེར། བྱས་ཙང་ད་དེ་གི་དེ་རེད་ད། འོ་ད་འཇིག་ཚོགས་ལ་ལྟ་བའི་རི་བོ་ཉེར་ཞི་དེ་འཇོམས་བྱེད་ཀྱི་གཉེན་པོ་དེ་དེའི་ཞེན་ཡུལ་མེད་པར་རྟོགས་པའི་གི་བདག་མེད་རྟོགས་པའི་བློ་དེ་ཆགས་བསྡད་ཡོད་རེད་གསུང་ཡ་ཅིག་རེད་བ། འཇིག་ལྟ་ཉེར་ཞི་ཅིག་ངོ་སྤྲོད་གནང་རེད་བ། འཇིག་ལྟ་ཉེར་ཞི་འཇོམས་བྱེད་ཀྱི་གཉེན་པོ་དེ་འཇིག་ལྟ་ཉེར་ཞི་གི་ཞེན་ཡུལ་མེད་པར་རྟོགས་པའི་གི་བློ་དེ་རེད། ད་གཉེན་པོ་དེ་ངོ་སྤྲོད་གནང་འདུག་གཉེན་པོ་དེ་རེད་བ། འཇིག་ལྟ་ཉེར་ཞི་གི་གཉེན་པོ་དེ་ངོ་སྤྲོད་གནང་། ད་དེའི་གཞུག་གུ་དེ་ལ་ཡང་རང་སྡེ་བྱེ་བྲག་སྨྲ་བ་དང་དེའི་སྔོན་ལ་ཡ་ད་ཕུང་པོ་ལྔ་བདག་རེད། རྣམ་ཤེས་གཅིག་པུ་བདག་རེད་ཟེར་གི་རང་སྡེ་གྲུབ་མཐའ་སྨྲ་བ། ད་བྱེ་བྲག་སྨྲ་བ་གི་སྡེ་པའི་གི་ཆ་ཤས་གཅིག་ལ་མ་གོས་བཀོད་པའི་སྡེ་པ་ཟེར་གྱི་བ། འོ་ད་དེ་ལ་དགག་པ་སྐྱོན་བྱས་ནས་དགག་བཞག་གི་ད་ཅིག་དགག་པ་ཁོ་རང་གི་འདོད་པ་དེ། ད་ཅིག་གི་ག་རེ་ཟེར་ཕུང་པོ་ལྔ་ཀ་བདག་འདོད་ཡ་དང་ཡིད་ཀྱི་རྣམ་ཤེས་བདག་འདོད་ཡ་ལ་སོགས་པ་དེ་ཚོ་འདོད་ན་འགྲིག་གི་མི་འདུག་ཅེས་བཀག་གི་བཀག་གི་འགྲོ་སོང་བ། ད་དེ་ཡིན་དུས་དེ་རིང་འདི་ཡང་རྩ་བ་གཅིག་ལ་ཡ། འདི་འདྲ་བའི་བྱེ་བྲག་སྨྲ་བའི་ནང་གསེས་ཀྱི་མ་གོས་བཀོད་པའི་སྡེ་པའི་གི་བདག་འདོད་སྟངས་ཅིག་ཡང་ངོ་སྤྲོད་ཅིག་གནང་ཡོང་འདུག་ངོ་སྤྲོད་ཅིག་གནང་ཡ་དེ་ག་རེ་རེད་ཟེར་ན། འདིར་དོ། ཁ་ཅིག་དེ་ཉིད་བཞིན་ཉིད་བཏགས་མེད་དང་རེད། ཁ་ཅིག་དེ་ཉིད་བཞིན་ཉིད་བཏགས་མེད་དང་། ལ་སོགས་བརྗོད་མིན་གང་ཟག་རྫས་ཡོད་འདོད། རྣམ་ཤེས་དྲུག་གི་ཤེས་བྱ་དེ་འདོད་ཅིང་། དེ་ནི་ངར་འཛིན་ཞེས་ཡང་འདོད་པ་ཡིན། ད་དེ་གིས་ག་རེ་གསུངས་འདུག་ལབ་ན། བྱེ་བྲག་སྨྲ་བ་གནས་མོ་ག་རེ་ཟེར་མ་གོས་བཀོད་པའི་སྡེ་པ། མ་གོས་བཀོད་པའི་སྡེ་པ་ཁ་ཅིག་གིས་གང་ཟག་དེ་ག་འདྲ་ཞིག་བཞག་ཡོད་ལབ་ན། རེད་བ། རྫས་ཡོད་ཀྱི་བདག་ཅིག་ཁས་ལེན་གྱི་ཡོད་རེད། རྫས་ཡོད་བདག་ག་རེ་རེད་ཟེར་ན། ཁ་ཅིག་དེ་ཉིད་བཞིན་ཉིད་བཏགས་མེད་དང་ཟེར་དུས་ག་ལ་མ་གོས་བཀོད་པའི་སྡེ་པ་ཁ་ཅིག་གིས་དེ་ནས་བདག་ཟེར་ཡ་དེ་རེད་བ། བདག་ཟེར་ཡ་དེ་རྟག་པ་ཡིན་བརྗོད་དུ་མེད་པ། མི་རྟག་པ་ཡིན་བརྗོད་དུ་མེད་པ། དེ་ནས་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཁས་ལེན་གྱི་ཡོད་རེད། རེད་བ། ད་སངས་རྒྱས་ཀྱི་གསུང་འདི་ཡོད་པ། ཕུང་པོ་ལྔ་ནི་ཁུར་ཡིན། ཁུར་ཁྱེར་པ་ནི་གང་ཟག་ཡིན། རྟག་དང་མི་རྟག་བརྗོད་དུ་མེད་ཟེར་གྱི། ད་གསུང་བཞིན་ཆོས་ཀྱི་སངས་རྒྱས་རྡོ་རྗེ་བ་རོ། དེ་འདྲ་ཞིག་བྱེད་པ་གསུང་བྱས་ནས་དེ་ནས་སངས་རྒྱས་ཀྱི་གསུང་བཞག་པ་དེ་འདྲ་ཞིག་འདུག་ག་དེ་ཡིན་དུས་ག་ལ་བདག་ཟེར་དེ་རྟག་པ་ཡིན་ཟེར་ལབ་ཡ་མི་འདུག་མི་རྟག་པ་ཡིན་ཟེར་ལབ་ཡ་མི་འདུག་དེ་ནས་ཕུང་པོ་ཟེར་དེ་ཁུར་ཁུར་པོ་ནང་བཞིན་བདག་དེ་ཕུང་པོ་ལས་དོན་གཞན་དུ་ཡོད་རེད་ཟེར་གྱི་དེ་འདྲ་ཞིག་འདུག་ཡོད་རེད། རེད་བ། རྫས་ཡོད་ཀྱི་བདག་ཅིག་རྫས་ཡོད་ཀྱི་བདག་ལབ་དུས་ག་ལ་ ཕུང་པོ་ལས་དོན་གཞན་པའི་གི་རྫས་ཡོད་ཀྱི་བདག་ཕུང་པོ་ལ་བཏགས་པ་མ་ཡིན་པ། དེ་ནས་ཕུང་པོ་ལ་ལྟོས་པ་མེད་པའི་གི་ད་རང་རྐྱ་བའི་གི་བདག་ཅིག་ཁས་ལེན་གྱི་ཡོད་རེད། དེ་ཡིན་དུས་ག་ལ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གི་ཞེན་ཡུལ་ཁས་ལེན་ཡིན་ཏེ། ད་ནང་པ་ཡོད་རེད། ཕྱི་རོལ་པ་ཡོད་རེད་བ། ཡོད་རེད་བ། ད་གཙོ་བོ་དེ་ཕྱི་རོལ་པ་ཡོད་པ་བྱས། ད་ནང་པའི་ནང་ལོགས་ལ་ད་ལྟ་ནས་ད་ལྟ་དེ་མང་པོ་བཀོད་པའི་འདོད་པ་ཁ་ཅིག་གིས་དེ་ཁས་ལེན་གྱི་ཡོད་རེད་རོ། དེ་ཡིན་དུས་གང་ཟག་གི་བདག་ཁས་ལེན་མཁན་ནང་པ་ཡོད་རེད་ཟེར་ཡ་གི་རྒྱུ། ནང་པ་ཡོད་པ་དེ་ད་ལྟ་དེ་མང་པོ་བཀོད་པའི་འདོད་པ་ཁ་ཅིག་གིས་དེ་འདྲའི་ཞལ་བཞེས་གནང་འདུག་དེ་འདྲ་བའི་གང་ཟག་དེ་རྫས་ཡོད་ཀྱི་བདག་ཅིག་ཁས་ལེན། ཕུང་པོ་ལས་དོན་གཞན་པའི་བདག་ཅིག་ཁས་ལེན། དེ་འདྲ་བའི་བདག་དེ་རྟག་པ་ཡང་ལབ་མ་ལབ་པ་བྱས་ལབ་ཐུབ་ཀྱི་མ་རེད། མི་རྟག་པ་ཡིན་ལབ་ཐུབ་ཀྱི་མ་རེད། རྟག་མི་རྟག་ཡང་བརྗོད་དུ་མེད་པ། བརྗོད་དུ་མེད་པ་ཟེར་དུས་གང་ཡང་ལབ་མ་ཐུབ་མཁན་ཞིག་ཟེར་བ་རེད་བ། རྟག་པ་ཡིན་ལབ་རྒྱུ་ཡོད་མ་རེད། མི་རྟག་པ་ཡིན་ལབ་རྒྱུ་ཡོད་མ་རེད། འོ། དེ་འདྲའི་གི་དོན་གཞན་པའི་བདག་ཅིག་ཁས་ལེན་གྱི་ཡོད་རེད། ད་དེ་འདྲ་བའི་དོན་གཞན་པའི་བདག་དེ་སུས་ཤེས་ཀྱི་རེད་ཟེར་དུས་ག་ལ་རྣམ་ཤེས་དྲུག་གི་ཤེས་བྱ་འདོད་ཟེར་བ། རྣམ་ཤེས་དྲུག་གི་ཤེས་བྱ་དེ་འདོད་དེ། རྣམ་ཤེས་དྲུག་གིས་ཤེས་ཡ་ཅིག་ཁས་ལེན་གྱི་ཡོད་ཟེར་བ། རྣམ་ཤེས་དྲུག་ཟེར་དུས་ག་ལ་སྒོ་ལྔའི་རྣམ་ཤེས་ལྔ། ཡིད་ཀྱི་རྣམ་ཤེས་བཞི། རྣམ་ཤེས་དྲུག་ཡོད་རེད་བ། རྣམ་པར་ཤེས་པ་དྲུག་འདུག་བ། ང་ཚོ་རྣམ་ཤེས་དྲུག་ཟེར་དུས་མིག་གི་རྣམ་ཤེས་ལུས་ནས་ཡིད་ཀྱི་རྣམ་པར་ཤེས་པའི་གི་རྣམ་ཤེས་བར་གྱི་རྣམ་ཤེས་དྲུག་ཅིག་ཡོད་རེད། དེའི་གཞལ་བྱ་དེ་གི་ཤེས་བྱ་འདྲ་པོ་ཅིག་བཞག་ཡོད་ཟེར་བ། དེ་འདྲའི་འདོད་ཀྱི་ཡོད་རེད། དེ་འདོད་པ་མ་ཟད་པའི་དེ་འདྲའི་ཕུང་པོ་ལས་དོན་གཞན་པའི་བདག་དེ་ངར་འཛིན་པའི་བློ་ཟེར་གྱི་ཡོད་རེད། ད་ང་ཟེར་གྱི་ཡོད་མ་རེད། ང་ཟེར་གྱི་ང་སྐྱེས་མ་སྐྱེས་སྐད་ཆ་བཤད་ཡ་ངར་འཛིན་པའི་བློ་དེ་ཉིད་ཀྱིས་ཡང་གཞི་ཡང་འདོད་ཀྱི་ཡོད་རེད། གཞལ་བྱ་ཡང་འདོད་ཀྱི་ཡོད་རེད། ད་གཞི་ལ་ཡང་དེའི་གི་ད་དམིགས་ཡུལ་འདྲ་པོ་ཞིག་འདོད་ཀྱི་ཡོད་རེད། ད་དེ་བྱེ་བྲག་སྨྲ་བ་གི་མང་པོ་བཀོད་པའི་འདོད་པ་ཁ་ཅིག་གིས་དེ་འདྲའི་འདོད་ཀྱི་ཡོད་རེད། རེད་བ། ད་དེ་ཡང་འདོད་ཡ་གི་དེའི་ངོ་ལ་གསུངས་བཞག་པ་དེ་སངས་རྒྱས་ཀྱིས་གསུངས་མདོ་འདུག་བ། ཕུང་པོ་ལྔ་ནི་ཁོ་རའི་ཡིན། ཁུར་ཁྱེར་པ་ནི་ག་རེ་ཟ། ཕུང་པོ་ལྔ་ནི་ཁོ་རའི་ཡིན། ཁུར་ཁྱེར་པ་ནི་གང་ཟག་ཡིན། རྟག་དང་མི་རྟག་བརྗོད་དུ་མེད། རེད་བ། འོ་ད་དེ་ཇི་མ་ཇི་བཞིན་ཁས་ལེན་ཡིན་ཏེ་ནང་པ་བྱེ་བྲག་སྨྲ་བ་ནི་མང་པོ་བཀོད་པའི་འདོད་པ་ཁ་ཅིག་རེད་གསུངས་བཞག་ད་དེ་ཡིན་དུས་ད་དེ་འདྲ་བའི་གི་མང་པོ་བཀོད་པའི་འདོད་པ་ཁ་ཅིག་གིས་རང་རྐྱ་བའི་རྫས་ཡོད་ཀྱི་བདག་ཁས་ལེན་པ་ཡིན་ཙང་ད་དེ་མི་རིགས་པ་གསུངས་བཞག་པ་དེ་ད་དགག་བཞག་གནང་ཡོང་འདུག་བ། ད་རེད། ད་དགག་བཞག་གནང་ཡའི་རྩ་བ་འདི་རེད། གང་ཕྱིར་གཟུགས་ལས་སེམས་ཅན་མིན་མི་ལྡོག་དངོས་ཡོད་བརྗོད་མེད་ལྡོག་པ་མ་ཡིན་ཉིད། གལ་ཏེ་བདག་འགའ་དངོས་པོར་གྲུབ་གྱུར་ན། སེམས་དང་གྲུབ་དངོས་བརྗོད་དུ་མེད་མི་འགྱུར་ཟེར། ད་དེ་ཡིན་དུས་ག་རེ་གསུངས་སོང་ན། ད་བྱེ་བྲག་སྨྲ་བ་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ཕུང་པོ་ལས་དོན་གཞན་པའི་གི་རྫས་སུ་གྲུབ་པ་ཅིག་ཁས་ལེན་དུས་ག་ལ་ད་ནི། རྟག་དང་མི་རྟག་བརྗོད་དུ་མེད་ཟེར་རྣམ་གཞག་དེ་ཁས་མ་ལེན། ཁས་ལེན་ཡ་དེ་ནོར་འཁྲུལ་རེད། རྫས་ཡོད་སུ་ལབ་ཚར་བའི་རྗེས་ལ། རྫས་ཡོད་ཀྱི་ཡུལ་སྟེང་ནས་ཕུང་པོ་དང་ལྟོས་པ་མེད་པ་དང་ཕུང་པོ་ལོགས་སུ་ཅིག་གྲུབ་པར་ཅིག་ལབ་ཚར་བའི་རྗེས་ལ་ཁོ་རྟག་པ་རེད་ལབ་ཆོག་གི་རེད། མི་རྟག་པ་རེད་ལབ་ཆོག་གི་རེད། བརྗོད་དུ་མེད་པ་ཟེར་ཡ་དེ་ཡོང་ཤེས་ཀྱི་མི་འདུག་རེད་བ། ཨ་ནི་ག་རེ་ཡིན་ན་ལབ་ཆོག་གི་རེད། གང་ཡིན་ཟེར་ན་ཁོ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་ཚར་བ། ཡུལ་སྟེང་ནས་གྲུབ་པ་ཁས་ལེན་ཚར་བརྗོད་དུ་མེད་པ་ཟེར་ཡ་ཅིག་ད་གོ་རྒྱུ་མི་འདུག་གསུང་གི་རེད་བ། དངོས་ཡོད་བརྗོད་མེད་ལྡོག་པ་མ་ཡིན་ཉིད། བརྗོད་དུ་མེད་པ་ལྡོག་པ་དེ་འཐད་ཀྱི་མི་འདུག་བརྗོད་དུ་མེད་པ་ལྡོག་པ་དེ་འཐད་ཀྱི་མི་འདུག་ད་བརྗོད་དུ་རུང་བ་རེད། གང་ཡིན་ཟེར་ན་ཁོ་ཡུལ་སྟེང་ནས་གྲུབ་པ་ཅིག་བཞག་ཡོང་དུས་གང་དྲན་དྲན་བཟོ་འདྲ་ཅིག་རེད་ཟེར་ཡ་ཅིག་གསུང་གི་ཟེར་རེད་བ། དེ་འདྲ་ཡིན་ཙང་། དངོས་ཡོད་བརྗོད་མེད་ལྡོག་པ་མ་ཡིན་ཉིད་ཟེར་ཡ་གི། ཡུལ་སྟེང་ནས་རྫས་ཡོད་ཀྱི་བདག་ཅིག་ཁས་ལེན་ཙང་བརྗོད་དུ་མེད་ཟེར་ཡ་གི་རྣམ་གཞག་དེ་འཐད་ཀྱི་མི་འདུག་བརྗོད་དུ་མེད་པ་ཟེར་ལབ་ཡ་དེ་འགྲིག་གི་མི་འདུག་གསུང་ཡ་དེ་རེད། གང་ཕྱིར་གཟུགས་ལས་སེམས་ཅན་མིན་མི་ལྡོག་ཟེར་ཡ་གི། ད། གང་གི་རྒྱུ་མཚན་གང་གི་ཕྱིར་ག་རེ་རེད་ཟེར་ན། གཟུགས་ལས་སེམས་ཟེར་ཡ་དེ་བརྗོད་དུ་མེད་པ་དེ་ལྡོག་རེད། གཟུགས་དེ་གཟུགས་ལས་སེམས་ལོགས་སུ་ཡོད་མ་རེད། ང་རང་ཚོ་གཟུགས་ལས་སེམས་ལོགས་སུ་མི་འདུག་མེད་པ་ཡིན་ཙང་བརྗོད་དུ་མེད་པ་ལྡོག་རེད། རེད་བ། གཟུགས་ལས་ལོགས་སུ་བརྗོད་ཡ་ཅིག་ཡོད་མ་རེད། བརྗོད་ཡ་མེད་པ་དེ་ལྡོག་ཡ་ཡོད་རེད། རེད་བ། ང་ཚོའི་སེམས་དེ་གཟུགས་ལས་ལོགས་སུ་མེད་པ་དེ་ལྡོག་ཡ་ཡོད་རེད། གཟུགས་ལས་ལོགས་སུ་དེ་མ་གྲུབ་པ་རེད། གང་ཕྱིར་གཟུགས་ལས་སེམས་ཅན་མིན་མི་ལྡོག་གལ་ཏེ་བདག་འགའ་དངོས་པོར་གྲུབ་གྱུར་ན། སེམས་དང་གྲུབ་དངོས་བརྗོད་དུ་མེད་མི་འགྱུར་ཟེར་དུས་སྐབས་ལ། གལ་ཏེ་ཟེར་བ་སེམས་ཟེར་དེ་ཁོ་ཡུལ་སྟེང་ནས་གྲུབ་པ་གཅིག་གི་ཕུང་པོ་ལས་དོན་གཞན་པའི་གི་ཕུང་པོ་ལྟོས་པ་མེད་པའི་ཡུལ་གྱི་ངོས་ནས་གྲུབ་པ་ཡིན་པ་ཡིན་ན། སེམས་དང་སེམས་གཟུགས་ལས་ལོགས་སུ་བརྗོད་དུ་མེད་པ་ལྡོག་པ་ནང་བཞིན་བཞག་མི་ཐུབ་པ་ཅིག་བཞག་གི་རེད། དངོས་གནས་བྱས་ན་སེམས་ཟེར་དེ་གཟུགས་ལས་ལོགས་སུ་མི་འདུག་ལྡོག་པ་ཅིག་བཞག་གི་ཡོད་རེད་བ། ལྡོག་པ་ཅིག་འཐད་ཀྱི་རེད་ཟེར་ལབ་རེད་བ། དེ་ནང་བཞིན་བྱས་ནས་གལ་ཏེ་དངོས་པོ་བདག་འདྲ་བོ་ཅིག་ཡུལ་སྟེང་ནས་གྲུབ་པ་རྫས་ཡོད་དུ་གྲུབ་པ་ལབ་ཡིན་ན། དེ་ནས་ཕུང་པོ་ལས་གཟུགས་ལས་ལོགས་སུ་ཅིག་ཡོད་པ་བཞག་དགོས་ཀྱི་རེད། གཟུགས་ལས་ལོགས་སུ་ཅིག་གྲུབ་པ་འདུག་ཟེར་ཡ་ཅིག་ཐད་གཏོང་བྱེད་ཡ་ཅིག་ཡོད་དགོས་ཀྱི་དེ། སེམས་དེ་གཟུགས་ལས་ལོགས་སུ་བརྗོད་དུ་མེད་པར་རྟོགས་པ་ནང་བཞིན་ཅིག་བཞག་མི་ཐུབ་པ་ཐག་འདུག་ཟེར་གི་གསུང་གི་ཡིན་ས་རེད། དེ་ནས་འདི་གཞུག་གུ་ལ་ཡ། གང་ད་རྩ་བ་དེ་ཞུས་དེ་རྩ་བ་ཕྱི་མ་ཐ་མ་ཡིན་ད་རོ། རྩ་བ་ཐ་མ་འདི་ལ་གང་ཞིག་ཆོས་ཕུང་དངོས་པོ་མ་གྲུབ་པའི་ངོ་བོ་སོ་སོ་ལས་བརྗོད་མི་འགྱུར་བས། གང་ཕྱིར་ག་ས་བདག་གམ་ཕུང་པོ་ལས་བརྗོད་མི་འགྱུར་ཏེ། རང་གི་ཡོད་པར་གྲུབ་པར་རྟོགས་མི་བྱ། ད་དེ་འདྲ་ཡིན་ཙང་ད་གལ་ཏེ་ཁྱེད་རང་གིས་བདག་ཟེར་དེ་ཡུལ་སྟེང་ནས་གྲུབ་པ་ཅིག་ཁས་ལེན་རྒྱུ་ཡོད་མ་རེད། ཡུལ་སྟེང་ནས་གྲུབ་པ་ཅིག་རྟོགས་ཡག་ཁོ་རང་ཡོད་མ་རེད། རེད་བ། བདག་ཡུལ་སྟེང་ནས་གྲུབ་པ་ཟེར་རྟོགས་ཡག་ཁོ་རང་ཡོད་མ་རེད། བདག་ཡུལ་སྟེང་ནས་གྲུབ་པ་དེ་ཤེས་ཡག་ཁོ་རང་ཡོད་མ་རེད་ཟེར་དུས་རང་གི་གྲུབ་པ་རང་གི་ཡོད་པར་གྲུབ་པ་རྟོགས་མི་བྱ་ཟེར་དེ་བདག་ཡུལ་སྟེང་ནས་གྲུབ་པ་རྫས་སུ་གྲུབ་པ་འོ་དེ་འདྲས་ཅིག་ཡོད་པ་ཅིག་རྟོགས་ཡག་ཁོ་རང་ཡོད་མ་རེད། རྟོགས་ཡ་མེད་པ་རེད། རྟོགས་ཡ་མེད་པའི་རྒྱུ་མཚན་གང་གིས་རེད་ཟེར་ན། དཔེར་ན་ཁྱོད་རང་གིས་ཟེར་སྦྱོར་བ་དང་བྱེ་བྲག་གནས་མ་བུམ་པ་ཁྱོད་རང་གིས་ད་བྱེ་བྲག་གནས་མ་བུམ་པ་ཟེར་མང་པོ་བཀོད་པ་སྡེ་པ་ཁྱོད་རང་གིས་ལོངས་སྤྱོད་བྱེད་ཀྱི་བུམ་པ་འདྲ་པོ་བཞག་ཡོད་ན་བུམ་པ་ཡོད་རེད་བ། ད་ང་ཚོ་ཁོ་རང་ཚོ་ཆུ་ལེན་ཡག་གི་བུམ་པ་ཅིག་དགོས་རེད་བ། ཆུ་ལེན་ཡག་གི་བུམ་པ་དེ་ག་འདྲ་སེ་གྲུབ་པ་ལབ་ན་ཆུ་ལེན་ཡག་བུམ་པ་དེ་གི་ཕུང་པོ་ལ་བརྟེན་ནས། རེད་བ། ཕུང་པོ་ལས་ལོགས་སུ་གྲུབ་མི་འདུག་བ། ཕུང་པོ་དེ་གི་ཐོག་ནས་གྲུབ་པ་ཅིག་རེད། རྦད་དེ་རང་རྐྱ་བ་གྲུབ་ཡོད་མ་རེད། རང་རྐྱ་བ་ལབ་དུས་བུམ་པ་དེ་བུམ་པའི་གི་ཕུང་པོ་གཟུགས་ལས་དེ་ལས་ལོགས་སུ་ཅིག་གྲུབ་མི་འདུག་བ། ཕུང་པོ་སྟེང་དུ་ད་གཟུགས་ཀྱི་བུམ་པ་དེ་གི་གཟུགས་ཀྱི་ཕུང་པོ་སྟེང་དུ་བཞག་དགོས་རེད་མ་གཏོགས་ཕུང་པོ་ལས་ལོགས་སུ་གྲུབ་ཡོད་མ་རེད། ཆོས་ཕུང་དངོས་པོ་མ་གྲུབ་པའི་ངོ་བོ་དེ། ངོ་བོ་དེ་བུམ་པའི་གི་གཟུགས་ལས་ལོགས་སུ་ཅིག་བརྗོད་དུ་མེད་པ་བཞག་ཡོད་རེད། ཕུང་པོ་ལས་བུམ་པའི་གི་གཟུགས་ལས་ལོགས་སུ་ཅིག་ཡོད་རེད་ཟེར་ལབ་ན་འགྲིག་གི་མ་རེད། གཟུགས་དུ་ཕུང་པོ་བུམ་པའི་གི་གཟུགས་ལས་ལོགས་སུ་མེད་པ་བརྗོད་དུ་མེད་པ་ཅིག་འདོད་ཡ་ཡོད་རེད། དེ་ནང་བཞིན་བྱས་ནས་བདག་ཟེར་ཡ་དེ་ཡང་ཕུང་པོ་ལས་དོན་གཞན་དུ་བརྗོད་དུ་མེད་པ་དེ་འདོད་ཡ་ཡོད་རེད། ཕུང་པོ་ལས་དོན་གཞན་དུ་བརྗོད་དུ་ཡོད་མ་རེད། རེད་བ། ཕུང་པོ་ལས་དོན་གཞན་དུ་མ་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ཟེར་ཡ་དེ་རང་གི་ངོ་བོ་གྲུབ་པ་ཡོད་པ་དེ་ད་ཁྱེད་རང་གིས་ཁས་ལེན་གྱི་ཡོད་རེད། ཡུལ་སྟེང་ནས་གྲུབ་པ་རྫས་ཡོད་དུ་གྲུབ་པ་རྟོགས་པ་བྱེད་ཀྱི་ཡོད་རེད་ཅེས་དེ་ནོར་བ་རེད། རྟོགས་ཡ་ཡོད་མ་རེད། གང་ཡིན་ཟེར་ན། བུམ་པ་སང་བུམ་པ་ཡིན་ནའི་འདྲ་བདག་ཡིན་ནའི་འདྲ་རང་གི་གདགས་གཞི་གཅིག་གི་གཟུགས་དེ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ཁོ་རང་རྫས་ཡོད་དུ་གྲུབ་པ་ཅིག་མ་རེད། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་བྱས་པས་ན་གཞི་གྲུབ་ན་བཏགས་ཡོད་ཡིན་པས་ཁྱབ་ཟེར་རེད་རོ། ད་བཏགས་ཡོད་ཡིན་པས་ཁྱབ་ལབ་རེད། བཏགས་ཡོད་ཟེར་དུས་ག་ལ་འདུས་བྱས་འདུས་མ་བྱས་ཆོས་ག་རེ་ཡིན་ན་ཡང་འདུས་བྱས་ཡིན་ན་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། འདུས་མ་བྱས་ཆོས་ཅིག་ཡིན་ན་ཡང་འདུས་མ་བྱས་དེ་ག་འདྲ་ཞིག་ལ་བཏགས་ཀྱི་ཡོད་རེད། འདུས་མ་བྱས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་གདགས་ས་གཅིག་ལ་བརྟེན་ནས་འདུས་མ་བྱས་ཟེར་བཏགས་པ་རེད་མ་གཏོགས་འདུས་མ་བྱས་ཟེར་ཡུལ་སྟེང་ནས་གྲུབ་པ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་གཞི་གྲུབ་ན་བཏགས་ཡོད་ཡིན་པས་ཁྱབ་ཟེར་རེད། རྫས་ཡོད་མེད་ལབ་རོ། རྫས་ཡོད་གྲུབ་པ་རྫས་སུ་གྲུབ་པ་ཁས་ལེན་གྱི་ཡོད་མ་རེད་རོ། རྫས་སུ་གྲུབ་པ་བདེན་པར་གྲུབ་པ་དོན་སྤྱི་བཞག་གི་ཡོད་རེད། རེད་བ། རྫས་སུ་གྲུབ་པ་བདེན་པར་གྲུབ་པ་ཟེར་ཡ་དེ་དོན་སྤྱི་ཁས་ལེན་པ་ཡིན་དུས་རྫས་སུ་གྲུབ་པ་ཡོད་མ་རེད་བ། ཁྱེད་རང་ཚོ་རྫས་ཡོད་ཁས་ལེན་གྱི་འདུག་དེ་ཁས་ལེན་པ་ཡིན་ན། ད་བུམ་པ་དེ་ཡང་བུམ་པའི་གཟུགས་ལས་ལོགས་སུ་ཡོད་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། དེ་ཁས་མི་ལེན་པའི་ཕྱིར། དེ་བུམ་པ་ཡིན་ན་ཡང་བུམ་པ་ཁོ་རང་གི་གདགས་གཞིའི་གཟུགས་ལ་བརྟེན་ནས་བུམ་པ་ཟེར། ད་མིང་བཏགས་ནས་གྲུབ་པ་ཅིག་རེད་མ་གཏོགས་བུམ་པ་དེ་བུམ་པའི་གཟུགས་ལས་ལོགས་སུ་ཅིག་གྲུབ་པ་མེད་པ་ནང་བཞིན་བདག་དེ་ཡང་བདག་གི་ཕུང་པོ་ལས་དོན་གཞན་དུ་གྲུབ་པ་ཅིག་མི་འདུག་འོ་ད་དེ་འདྲ་ཞིག་མ་དགག་བཞག་གནང་གི་འདུག་བ། འོ་ད་དེ་བཞག་གི་རྩ་བ་དེ།